ཡ། རྣམ་པ་ལྷན་རྒྱས་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་རྒྱལ་ཡུམ་རིན་པོ་ཆེ་ལ་ཡང་ཨ་ནི་འདི་འདྲ་བརྙན་ཐུང་འདྲ་བཟོ་རྒྱུ་བྱུང་མ་སོང་། ད་དེ་རིང་འདི་ལ་མ་ཡང་ཡོང་དུས་ནས་རྣམ་པ་ལྷན་རྒྱས་ལ་ཞུ་ཡ་ཅིག་ལ་ནི། ད་འདི་འདྲ་མང་པོ་ཅིག་གིས་ག་རེ་ཟེར། ད་ང་ཚོ་ཁ་ལོ་ར་རུ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དེ་ཉོ་ཡ་དེ་ད་ག་རེ་བྱས་སོང་ཟེར་ནས། ཨ་ནི་དྲི་བ་དེ་འདྲ་ཅིག་སླེབས་འདུག་གི་འདུག་ཨ་ནི་དེ་ལ་རྣམ་པ་ལྷན་རྒྱས་ལ་མ་དེ་རིང་གསལ་བཤད་བསྡུས་བསྡུས་ཅིག་མ་ཞུ་ཆོག་པ་བྱས། ཨ་ནི་ད་དང་པོ་ང་གི་ཁ་ལོ་ར་རུ་སྤྱི་ཁང་ཉོ་ཡ་གི་ཨ་ནི་བརྙན་ཐུང་དང་པོ་དེ། ས་ཨེ་ཀ་32ཡོད་རྒྱུ་དེ་ཡང་མི་ལ་ཤོར་རེད། ཤོར་བའི་དེ་མི་གཅིག་གིས་ཁོ་རང་ས་ཚོང་རྒྱག་མཁན་མི་གཅིག་གིས་ཨ་ནི་ངས་གང་ཚ་ཉོས། ལམ་སང་ཕྱེད་ཀ་ཁེ་ཤི་སྤྲད་ནས་དེ་འདྲ་ཉོས་བཞིན་འདུག་འོ་དེ་བྱས་ནས་དེ་བས་ཤོར་རེད་ཟེར་ཞུ་ཡ་ཡིན། དེ་ནས་ཡར་ལ་ཡང་གཅིག་འདུག་བ། དེ་ཡང་ཉོ་དགོས་པ་ཡིན་ན། ཨ་ནི་ང་རང་ཚོ་ཡང་འགྲོ་སོང་ཤུགས་ཆེན་པོ་ཅིག་གཏོང་དགོས་པ་གི་ཆ་ནས་ཨ་ནི་ཉོ་ཐུབ་ཡོད་མ་རེད། ད་དེ་ལ་ཨ་ནི་ཆུ་འཁྲུ་ཡ་རེད། གློག་འཁྲུ་ཡ་རེད། ཨ་ནི་གད་སྙིགས་མར་འགྲོ་ས་རེད། ད་གང་ལྟར་གང་ཚ་དཀའ་ངལ་མང་པོ་ཅིག་གི་ཐོག་ནས་ནི་ཉོས་ན་ཚོགས་པ་ཉོས་ན་ཨ་ནི་དེ་ཕན་ཐོགས་ཞེ་དྲག་མི་འདུག་ཟེར་ནས་འོ་དེ་ཉོ་རྒྱུ་བྱུང་ཡོད་མ་རེད། ཨ་ནི་ང་གི་བརྙན་ཐུང་གཉིས་པ་གི་དེ་ནང་དེ་ནི་ད་ཁང་པ་གསུམ་ང་ཚོ་དེ་དུ་བལྟས་ཡོད་རེད། ཁང་པ་དང་པོ་དེ་ད་ལྟ་རེད། བོར་ཌར་གི་ཐག་ཉེ་ཤོས་ཉེ་བོ་དེ་ཨ་ནི་ཡོད་པ་དེ་ཁང་པ་དེ། ཡང་དེ་མི་གཞན་པ་གིས་ཉོ་ཡ་བྱས། ཨ་ནི་ད་དུས་སྐབས་སུ་ལ་ང་ཚོ་གི་ཨོ་ཕར་རེ་སྤྲད་ན་སྤྱིར་བཏང་དེ་འགྲིག་གི་ཡོད་ས་རེད། དེ་ཡིན་ན་ཡང་ཡང་ག་རེ་ཟེར་གོང་ཆེན་པོ་རེ་བྱས་ཡོང་། ཨ་ནི་གོང་ཆེ་ཚར་དུས་ཡང་ཚོགས་པ་ལ་དེ་འདྲ་པེ་ཤ་མང་པོ་མེད་ཡིན་དུས་ག་ལ་ནི་ཉོ་ཡ་ལ་དེ་ཚ་འོ་གོང་ཆེ་འདྲ་བོ་ཅིག་ཆགས་ནས་ཨ་ནི་དེ་འདྲ་ཅིག་དེ་འདྲ་བྱས་ནས་ལྷག་རེད་ཟེར་ནས་འོ་དེ་ཅིག་ཞུ་ཡ་ཡིན། ད་ནི་གཉིས་པ་ལྟ་རྒྱུ་དེ་ད་ས་ཏོག་ཙམ་ཌེན་ཝར་ལ་མར་ཐག་རིང་དྲགས་ནས་ནི་ད་ང་རང་ཚོ་གི་ཉོས་མ་ཉོས་ཞེ་དྲག་ཅིག་ཁྱད་པར་ཡོད་ས་མ་རེད་ལབ་ནས། འོ་དེ་ནི་རྒྱུན་ལས་དེ་དེ་དུས་ད་མི་མང་པོ་གིས་ནི་དེ་ལ་ད་ཡག་པོ་མི་འདུག་ཟེར་ནས་ཨ་ནི་ཉོ་ཡ་དང་གང་དགོས་ཅིག་བྱས་ཡོད་མ་རེད་ཟེར་ཞུ་ཡ་ཡིན། ད་ནི་དེ་གི་མཐའ་མ་དེ་ད་ཁང་པ་ས་ཆ་ཡག་པོ་འདུག་ལབ་གི་དེ་ད་དེ་ལ་མི་མང་པོ་ཅིག་གིས་ས་ཆ་ཡག་ཁང་པ་དེ་ཡག་པོ་འདུག་ས་ཆ་ཡག་པོ་འདུག་ལབ་ཡ་ཅིག་གི་ང་ལ་དེ་ན་ཀོ་མེན་ཊི་སྤྲད་མཁན་མང་པོ་དེ་ལ་སྙིང་ཐུང་རྒྱག་མཁན་མང་པོ་འདུག་ཡིན་ན། འོ་དེ་རེད་བྱེད་དུས་ག་ལ་ཡིན་ན་ད་དེ་ལ་དཀའ་ལས་ཆེ་ཤོས་ཅིག་ལ་ག་རེ་ཡོད་རེད་ཟེར་ན་ད་ང་ཚོ་དེ་ཛུམ་གི་ཨ་ནི་ང་ཚོ་གི་ཕར་ལ་ཨོ་ཕར་སྤྲད་རྒྱུ་བྱེད་རྒྱུ་གི་ཕར་ལ་ཉོ་གི་ཡིན་ལབ་ནས་ད་དེ་ལ་ཡ་འོ་སོ་སོ་གི་དགོས་ཡ་དེ་ཡང་རག་གི་མི་འདུག་དེ་འདྲ་ཅིག་ཡིན་ཙང་ནས་ད་ཡང་དེ་ཡ་ད་ལྟ་ཉོ་ཚུགས་ཟིན་ཡོད་མ་རེད་ཟེར་ཞུ་ཡ་ཡིན། གཞན་དེ་མ་གཏོགས་ས་ཆ་ཆེ་ཆུང་ལ་ལྟ་དགོས་ན་ད་ང་ཚོ་འགྲིག་བསྡད་འདུག་བ། ད་ཡང་དེ་ལ་ཡང་འོ་ང་ཚོ་ཚོགས་པ་སྤྱི་ཁང་གི་ཡིན་དགོས་དུས་ཡིན་དུས་ག་ལ་དེ་ནས་ཡང་མ་འོངས་པ་ལ་ཡང་ད་བསམ་བློ་རྒྱ་ཆེན་པོ་ཅིག་བཏང་དགོས་ར། གོང་ཆེན་པོ་རེད་དོ། འབུམ་13ཙམ་འདྲ་བོ་ཡིན་སྤྲད་ཚར་བའི་གཞུག་གུ་ལ་དེ་ནས་ཡང་སློབ་གྲྭ་འཚོགས་ས་རེད། ད་གང་ལྟར་གང་ས་མང་པོ་ཅིག་ལ་བསམ་བློ་བཏང་ནས་འོ་ཉོ་དགོས་ཡོད་དུས་ཡང་དེ་ཏག་ཏག་འདྲ་ཅིག་མི་འདུག་ཟེར་ནས་ཁོང་རྣམ་པ་དེ་རེད་གསུང་རྒྱུ་རེད། དེ་འདྲ་ཅིག་ཡིན་ས་རེད། དེ་ནས་ད་ཁ་སང་ཞག་ཡང་བྷི་རོང་ཧྥེ་ལ་ད་ཁང་པ་ཡག་པོ་ཅིག་རག་ཡོད་ས་རེད། རག་ནས་ཨ་ནི་ད་ཨོ་ཕར་སྤྲད་ཨ་ནི་ཉོ་གི་ཡིན་ལབ་དེ་འདྲ་བྱས་དུས་ཡང་མི་གཞན་པ་ཅིག་གིས་དངུལ་རྐྱང་ཁོ་རང་ལ་ཨ་ནི་འབུམ་6 7ཅིག་སྤྲད་དེ་ནས་འབུམ་7མ་ཟེར་ནས་ཅིག་སྤྲད་ནས་ཨ་ནི་ཉོ་འགྲོ་ཡག་བྱས་ཤག་ཨ་ནི་ང་ཚོ་གི་ད་པེ་ཤ་ཡག་ཞེ་དྲག་མི་ཏོག་ཙམ་མར་གོང་ཆེ་བཅག་བྱས་ནས་མར་གོང་ཆུང་ལ་བཏང་ནས་ད་ཨོ་ཕར་བྱེད་དུས་ཡ་ད་མི་སུ་ཡིན་ན་ཕ་ཕྱོགས་ཀྱི་པེ་ཤ་མང་སྤྲད་གི་དེ་ག་ལ་ཁེ་ཤི་སྤྲད་གི་ད་དངུལ་རྐྱང་སྤྲད་གི་དགའ་རོ། འོ་དེ་འདྲ་ཅིག་བྱས་ནས་ད་ང་ཚོ་ཁང་པ་དེ་ད་ལྟ་ད་དེ་འདྲ་ཅིག་ལྷག་འདུག་ཟེར་ཞུ་བ་ཡིན། དེ་ནི་ད་ལྟ་ཁོང་རྣམ་པ་ད་ལྟ་ཧའོ་སིང་གི་དེ་ཁང་པ་མགོ་ལ་བཏང་མཁན་ཚོགས་གཙོ་དཀོན་མཆོག་ལགས་ལ་ཨ་ནི་བཀའ་འདྲི་ཞུ་ཡིན་ན་ད་ལྟ་ལྟ་བཞིན་པ་རེད། ཨ་ནི་འོ་ཁོང་རྣམ་པ་བྲེལ་བ་ཚ་པོ་ཐོག་ནས་ནི་ད་ལྟ་ལྟ་བཞིན་པ་རེད་ད་ཟེར་ནས་ཞུ་ཡ་ཡིན། ཨ་ནི་འོ་དེ་ཞུ་སྙིང་བྲོ་སོང་། ཨ་ནི་དེ་དང་ཞོར་ཞོར་དུ་ལ་ཨ་ནི་ད་གང་ལྟར་དཀའ་ངལ་ཆེ་ཤོས་དེ་ད་ག་རེ་འཕྲད་ཀྱི་ཡོད་རེད་ཟེར་ན། འོ་ད་ཚང་མ་རེད་བ། ཚང་མ་མཁྱེན་གསལ་རེད། གང་ལྟར་ཨ་ནི་ཡ་དངུལ་སྤྲད་ཡ་དེ་རེད་བ། ད་དངུལ་སྤྲད་ཡ་དེ་ད་ང་རང་ཚོ་འོ་མི་མང་གི་ཡ་ཨ་ནི་ལྟ་རྟོག་མ་བྱས་ན་ཨ་ནི་ཚོགས་པ་ལ་དངུལ་ཅིག་ཡོང་ཡ་ཅིག་དེ་དཀའ་ལས་ཁག་པོ་རེད་བ། དེ་འདྲ་ཡིན་དུས་ག་ལ་ཨ་ནི་ང་རང་ཚོ་ཚང་མས་ ཐུགས་འགན་བཞེས་དགོས་ཡ་གཅིག་དེ་ཏན་ཏན་ཡོད་ཀྱི་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་དང་ཞར་དུ་ཞོར་གཅིག་ལ་ཡང་བསྐྱར་ཞུ་ཡ་གཅིག་ལ་དེ་ནས་ཁོང་རྣམ་པ་གི་ཡང་ཁང་པ་ལྟ་ཡ་དེ་ཨ་ནི་ད་ང་ཚོ་ཚོགས་པའི་མི་ཚང་མ་ལ་ད་ལྟ་ཡི་གེ་བཏང་དགོས་འདུག་བ། ཡི་གེ་བཏང་ཡོང་དུས་ཨ་ནི་ཁ་སང་དེ་ཁང་པ་ལྟ་ག་ལ་འགྲོ་དུས་སྐབས་སུ་ལ་མི་ད་འགའ་ཤས་ཅིག་མ་གཏོགས་ཁྱོན་ནས་ཡོང་གི་མི་འདུག་ཐེངས་མ་གཉིས་གསུམ་ཙམ་ལ་ལྟ་ག་འགྲོ་དུས་སྐབས་སུ་ཡོང་གི་མི་འདུག་བ། ཡིན་དུས་ཨ་ནི་རྣམ་པ་ལྷན་རྒྱས་ཚོ་ཚོགས་པ་དེ་འདྲ་རྒྱུན་ལས་རྣམ་པ་གིས་ཨ་ནི་ཤོག་ལ་བཀའ་ཕབ་འདུག་སྐབས་སུ་ལ་ནི་ང་རང་ཚོ་ས་གནས་ད་མི་སུ་ཁོམ་ཡོང་ན་ད་ལྟ་གར་ཡོང་ན་ཡག་པོ་ཡོད་ས་རེད་ཟེར་ཞུ་ཡ་ཡིན། ཡང་དེ་མ་གཏོགས་གཞུང་མ་ཁོང་རྣམ་པ་གིས་ཅིག་ཐག་བཅད་བྱ་རྒྱུ་དེ་ལ་ཡང་འགྲིག་མི་འདུག་གཉིས་ཡོང་གི་མི་འདུག་བཤད་བསྡད་པ་ཡིན་ན་ཨ་ནི་དེ་དུས་ཚིག་དྲག་རེད་བ། དེ་འདྲ་ཡིན་དུས་སྐབས་སུ་ལ་ཨ་ནི་འོ་ལྟ་ག་ལ་ཕེབས་མ་ན་ཡག་པོ་འདུག་ཟེར་ཞུ་ཡ་ཡིན། ཨ་ནི་ད་དེ་རིང་དེ་ཙམ་ཡིན། ཨ་ནི་མ་འོངས་པ་ལ་ད་ཁོང་རྣམ་པ་ཁང་པ་ལྟ་དང་ལྟ་བཞིན་པ་རེད་ཤག་ཨ་ནི་དེ་འདྲ་བྱས་ཏེ་ཁོང་རྣམ་པ་གི་ག་སྲིད་འོ་དེ་འདྲ་ཅིག་མ་ཁང་པ་ལྟ་ག་ལ་ཤོག་ཟེར་ཡ་འགྲོ་དང་ཨ་ནི་ཁང་པའི་སྐོར་ལ་སྐད་ཆ་གསར་པ་འགྲོ་རུ་ང་རང་གི་གོ་སོང་ན་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཨ་ནི་མ་གོ་མ་ཚོར་བའི་ཆེད་དུ་ང་རང་གི་མ་དེ་ནི་ཨ་ནི་གསལ་བསྒྲགས་བྱེད་ཡོང་ཟེར་ནས་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་ཆེ། ཚང་མ་བཀྲ་ཤིས་བདེ་ལེགས། ཆུ་བོ་རྩལ་པོ་སྐྱེས་པ་པོ།